མཁས་གྲུབ་རྗེ། མཁས་གྲུབ་རྗེ་ཐོག་མར་མཇལ་བ་རེད་ད་འདི། དེ་མཇལ་སྟངས་དེ་མཁས་གྲུབ་རྗེ་ད་ཕལ་ཆེར་རྩོད་རྒྱག་མཁན་མ་རེད་ད། རྗེ་རེད་མདའ་བས་མར་བཏང་འདུག་བ། རྗེ་རེད་མདའ་བས་མཚམས་སྦྱོར་བྱས་ཨ་ནི་ཕྱག་བྲིས་དེ་འདྲ་བསྐུལ། འོ་དེ་བྱས་དུས་ནི་སེ་ར་ཆོས་སྡིངས་ལ་ཕེབས། སེ་ར་ཆོས་སྡིངས་ལ་ཕེབས་དུས་ག་ལ་ནི་དགེ་སློང་ཅིག་ཐུག་སོང་། དགེ་སློང་ཞི་དུལ་ཅན་ཅིག་འོ་དེ་ལ་དེ་ནས་རྗེ་རིན་པོ་ཆེ་བཞུགས་ས་ག་བ་རེད་ཟེར་ནས། བཞུགས་ཁང་ག་བ་རེད་ཟེར་ནས་ཞུས་དུས་ག་ལ། ཨ་ནི་ཁོང་གིས་ལན་ཁྱོན་ནས་མ་བརྒྱབ་ཅིག་ཁོ་རང་ཤག་ལ་ཕར་འཛུལ་སོང་ཟེར། ཨ་ནི་དེ་ནས་ཚུར་གང་ཚང་ཅིག་རིང་ཤག་ནས་ཚུར་ཐོན་ནས། ཨ་ནི་དུག་ལོག་དེ་ཚོ་ཡག་ཡག་པོ་ཅིག་གོན་ཚུར་འདུས་བྱས་ནས་གཟན་དེ་ཚོ་མཆོད། ཨ་ནི་ཕྱག་ལ་སྤོས་ཅིག་འཁྱེར་ནས། ཨ་ནི་སྤོས་དེ་ཡར་འདུག་ཟེར་བྱས་ནས་རྗེ་རིན་པོ་ཆེ་གཟིམ་ཤག་ག་བ་ཡིན་ན་འོ་དེ་ལ་ཁ་ཐུག་ལ་སྤོས་དེ་ཡར་བསྟན། ཨ་ནི་དཔེ་གུས་ཞབས་ཞེ་པོ་ཅིག་བྱས་ནས། དེ་ནས་བདག་མཁན་རིན་པོ་ཆེ་རྗེ་ཐམས་ཅད་མཁྱེན་པའི་ཞལ་སྔ་ནས་ཟེར་དེ་འདྲ་བྱས་འདུལ་བ་གི་ཚིག་ནང་བཞིན་བྱས་ནས་འོ་འདུག་སེ་བྱས་ནས་བསྟན་སོང་། འོ་དེ་དེ་དུས་ནས་དེ་ནས་ད་ཁོ་རང་གི་ཅིག་ད་དངོས་གནས་རྗེ་རིན་པོ་ཆེ་གི་ཀུན་སྤྱོད་དེ་ཚོ་ད་འདུལ་བ་གཞི་བཞག་བྱས་ནས་ད་ཞེ་པོ་ཅིག་ཡོད་ས་རེད་དགོངས་དགོངས་འདྲ་བོ་བྱུང་། འོ་དེ་འདྲ་སོང་ཡོད་རེད་བ། ང་ཚོ་ཅིག་ཡིན་ན་ད་ཕ་གི་རེད་ཟེར་ནས་མཛུབ་བཙུགས་བཙུགས་རེད་མ་གཏོགས་དེ་འདྲ་བྱེད་ཐུབ་མ་རེད་བ། ག་བ་ཡིན་པ་རེད། འདི་བྱེད་རོགས་བྱས་ན་ཨོ་ཙི་རེད་ད་རེད་བ། དེ་མ་གཏོགས་ཡོད་མ་རེད་བ། འོ་འདུག་སེ་བྱས་ནས་འོ་དེ་འདྲ་བྱས་ནས་ཁོང་ཧ་ལས། ཨ་ནི་རྗེ་རིན་པོ་ཆེ་སྐུ་མདུན་ལ་བཅར་ཏེ་བྱེད་དུས་ཨ་ནི་བཀའ་འདྲི་མང་པོ་ཞུས་བཞག་ཡང་། ཁ་ཐུག་ཁས་ལེན་མཁན་ཅིག་ཡིན་ས་མ་རེད་བ། འོ་དྲི་བ་མང་པོ་ཞུས་ནས་དེ་ཚོ་ལ་ལན་ཡག་པོ་བརྒྱབ། ཨ་ནི་རྗེ་རིན་པོ་ཆེ་གིས་ད། ཁྱོད་མདང་དགོང་མཚན་ལ་ཨ་ནི། རྨི་ལམ་ག་རེ་བྱུང་ཟེར་ནས་དེ་གསུངས་རེད་ད། དེ་ནས་རྨི་ལམ་ད་མདང་དགོང་ཆུ་ཤུར་ནས་ཡར་ཡོང་ཟེར་ར་ཆུ་ཤུར་ལ་མཚན་མོ་གཅིག་ལ་ཉལ་དུས་སྒང་ལ་ཨ་ནི། དེ་ནས་ཉི་མའི་དཀྱིལ་འཁོར་གཅིག་གི་དབུས་སུ་དེ་ནས་རྗེ་བཙུན་འཇམ་དཔལ་དབྱངས་དེ་འདྲ་ཅིག་སྐུ་མདོག་ཕྱག་མཚན་ད་ནམ་རྒྱུན་ཡོངས་གྲགས་དེ་ཡོད་དེ་བ་འོད་ཟེར་འཕྲོ་བ། ད་ཉི་མའི་དཀྱིལ་འཁོར་གྱི་མཐའ་ནས་ཕར་རལ་གྲི་དེ་འདྲའི་རྐྱང་རྐྱང་ཅིག་དེའི་སྟེང་ལ་ཨ་ནི་ཉི་མ་མང་པོ་ཤར་བསྡད་པ་ཕར་ཉི་མ་བརྒྱ་སྟོང་མང་པོ་ཤར་ནས་ཨ་ནི་ས་གཞི་པའི་མུན་པ་རུབ་བསྡད་པ་དེ་གང་ག་ཕར་སྣང་བ་དཀར་པོ་ཅིག་གིས་ཕར་ཁྱབ་ནས་ནམ་ལངས་ཉི་མ་ཤར་བ་ནང་བཞིན་དུ་ཆགས་སོང་ཟེར་ནས་ཞུས་ཡིན་ས་རེད། འོ་ད་དེ་དངོས་གནས་ཁྱེད་རང་བླ་མ་གི་རྗེས་སུ་འཛིན་པའི་རྟགས་ཡིན་ཟེར། ཁྱེད་རང་ཡི་དམ་ག་རེ་ཡིན་གསུངས་འདུག་ཡི་དམ་གཤིན་རྗེ་གཤེད་དམར་ཡིན་ཟེར་ནས་ཨ་ནི་ཞུ་བ་རེད། ད་སྤྱིར་བཏང་གཤིན་རྗེ་གཤེད་དམར་ནག་འཇིགས་གསུམ་ལ་ཁྱད་པར་གང་ཡང་ཡོད་མ་རེད་ཟེར། ཡིན་ན་ཡང་ད་ངའི་ཡི་དམ་དེ་རྡོ་རྗེ་འཇིགས་བྱེད་རྭ་ལུགས་རྡོ་རྗེ་འཇིགས་བྱེད་དེ་ཡིན། ཨ་ནི་འདི་ལ་བརྟེན་ན་ཨ་ནི་འོ་ལགས་སོ་ཆོས་མགོ་ཐོན་པ་དང་། བགེགས་ཀྱི་བར་ཆད་ཉུང་བ་དང་། ཨ་ནི་ཆོས་ག་རེ་ཟེར་ད་དངོས་གནས་ཀྱི་ཤེས་རབ་སྒྲུབ་སྐོར་དེ་ཚོ་ཞེ་པོ་ཅིག་ཡོད་ཡིན་དུས་ཨ་ནི་འཇིགས་བྱེད་ཀྱི་ཁྱད་ཆོས་ལྔ་དེ་གསུངས་པ་རེད་དེ་དུས། འོ་དེ་གསུངས་ནས་ཨ་ནི་འཇིགས་བྱེད་ཀྱི་དབང་དང་། འོ་གྲོལ་བྱེད་ཀྱི་ཁྲིད་དེ་ཚོ་ཆ་ཚང་གནང་། འོ་ད་འདུག་སེ་བྱས་ནས་རྗེས་སུ་བཟུང་རོགས། འོ་དེ་ནས་ཡང་ནས་ཡང་དུ་བཅར་ཡོད་རེད་ད་རྗེ་རིན་པོ་ཆེ་སྐུ་མདུན་ནས། ད་གང་ཅི་བཀའ་ཕྱག་ཐོ་ཡིག་ཆོག་ནང་གསུངས་པ་ནང་བཞིན་རེད། འོ་ད་འདུག་སེ་བྱས་ནས། འོ་ད་བླ་མ་དེ་འདྲ་རེད་ད་གང་ཅི། གཞུག་གུ་དེ་ལ་ཁོང་རྣམ་པ། འདུལ་འཛིན་གྲགས་པ་རྒྱལ་མཚན་དེ་ནས་གནས་བརྟན་རིན་ཆེན་རྒྱལ་མཚན། འོ་དེ་ནས་རྒྱལ་ཚབ་ཐམས་ཅད་མཁྱེན་པ་ཁོང་ཚོ་གང་ག་ཡོད་ས་གཅིག་ལ། རྗེ་རིན་པོ་ཆེ་གི་འདི་ཚེམས་ཡོད་ས་ནས་འོད་ཟེར་གཅིག་བྱུང་། ཨ་ནི་ཁོང་ཚོ་གི་ཡང་མཇལ་དེ་དུས་སྐབས་ལ་གང་ཚང་ཟེར་ནས་འདུག་སེ་གནང་ནས་ཚེམས་ཀྱིས་མར་གོག་འདུག་བ། དེ་དུས་དགུང་ལོ་ག་རང་སྨིན་ཚར་རེད། ཚེམས་དེ་དེ་ནས་མཁས་གྲུབ་རྗེ་ལ་གནང་བ་རེད་ད། ཁོང་ཚོ་གང་ག་ལ་ང་ལ་གནང་ནས་ཁོ་ལ་གནང་ནས་དེ་འདྲ་ཡོད་རེད་ད། ཨ་ནི་ཁོང་ཚོ་གིས་ཡར་ཞུས་རེད་ད། དེ་མཁས་གྲུབ་རྗེ་ལ་གནང་ཡ་དེ་ག་རེ་ཡིན་པ་ཟེར་ཞུ་དུས་ཨ་ནི་ད། ཨ་ནི་མཁས་གྲུབ་རྗེ་འདི་ད། རྗེ་རིན་པོ་ཆེ་རང་གི་སྐྱེ་བ་མང་པོ་ལ་པའི་སྲས་ཀྱི་ཐུ་བོའི་རྗེས་སུ་བཟུང་བསྡད་པ། ཨ་ནི་རིན་པོ་ཆེ་ལྟ་བུའི་གདུལ་བྱ་ཡིན། ཨ་ནི་འོ་དེ་འདྲས་གསུངས་ནས་དེ་ནི་ནང་གི་ཐུགས་ཀྱི་སྲས་གཅིག་པ་ལྟ་བུ་ཡིན། འོ་དེ་འདྲས་གསུངས་འདུག་བ། འོ་དེ་འདྲས་ཀྱི་ད་བླ་མ་རྩ་ཆེན་པོ་ཅིག་རེད། འོ་ད་དེ་ངས་ཟུར་འཕྲོས་ཙམ་དུ་ཞུས་ཡིན་ད་དེ། གང་ཅི་ད་མཁས་གྲུབ་ཐམས་ཅད་མཁྱེན་པ་འདི་ག་རེ་ཆགས་བསྡད་དགོས་རེད་ཟེར་ན་རེད་ཨ། རྗེ་རིན་པོ་ཆེ་གི་གསུང་རབ་དེ་ཚོ་ལ་ད་ཡང་འཇུག་པ་འགྲེལ་པ་མདོ་སྔགས་གང་ག་ལ་ཕར་ཅིག་ཡང་འཇུག་པའི་དགོངས་པ་འགྲེལ་ནས་ཕར་ཅིག་ཕྱིན་པ་དེ་གནང་མཁན་དེ་མཁས་གྲུབ་དེ་ད་གཙོ་བོ་རེད་བསྡད་པ་རེད། རྒྱལ་ཚབ་རིན་པོ་ཆེ་གི་མདོ་ཕྱོགས་དེ་ཚོ་ཞེ་པོ་ཅིག་ཡོད་རེད་མ་གཏོགས་སྔགས་ཕྱོགས་ཞེ་དྲག་རྩོམ་ཡོད་མ་རེད། དུས་འཁོར་གྱི་རིམ་གཉིས་ཟིན་བྲིས་བྱས། ཨ་ནི་རྗེ་དགེ་འདུན་གྲུབ་པ་གིས་ཡང་འོ་ལགས་སོ་ཞེ་པོ་ཞེ་པོ་དེ་འདྲའི་འདུལ་མཛོད་དེ་ཚོ་རྗེ་ཆེན་པོ་རྗེ་རིན་པོ་ཆེ་ལེགས་བཤད་རྒྱས་པོ་མེད་མཁན་འདུལ་མཛོད་དེ་ཚོ་མཛད་པ་ཙམ་རེད་མ་ཞེ་དྲག་ཡོད་མ་རེད། འོ་ད་འདུག་སེ་རེད། དེ་ཡིན་དུས་ཞེ་དྲག་གི་དཔེ་ང་རང་ཚོ་གལ་ཆེན་པོ་བརྩི་གི་རེད། ཨ་ནི་ཁོ་རང་ཁོ་རེ་མཁས་གྲུབ་རིན་པོ་ཆེ་དགུང་ལོ་54མ་གཏོགས་མ་བཞུགས་རེད། མ་བཞུགས་པ་དེ་ག་རེ་ཟེར་ན། རྗེ་རིན་པོ་ཆེ་གི་གཟིགས་སྣང་དེ་འདྲའི་ཞལ་གཟིགས་ཐེངས་མ་ལྔ་བྱུང་ནས། ཨ་ནི་ལྔ་པ་དེ་ལ་དེ་ནི་ཁོང་ང་ཕ་བླ་མ་གི་དྲུང་དུ་ཨ་ནི་ཡོང་སྙིང་བྲོ་གི་འདུག་ཟེར་ལབ་དུས་ཨ་ནི་འགྲིག་གི་རེད་གསུངས་ནས་རྗེ་རིན་པོ་ཆེ་གིས་གནང་བ་སྤྲད་བཞག་རེད། འོ་དེ་ནི་ཁོང་རང་གི་ཡོ་བྱད་གང་ག་པའི་ཚུགས་ཕ། འོ་ལགས་སོ་ཚོགས་སུ་བསྔོས། འོ་དེ་འདྲ་བྱས་ནས་ལེགས་བཤད་དེ་ཚོ་ཁ་ཤས་རྩོམ་འཕྲོ་བཞག་བྱས་ནས་ཨ་ནི་དགོངས་པ་རྫོགས་སོང་རེད་བ། འོ་ད་ཐུགས་སེ་རེད། ད་དེ་འདྲ་དེ་འདྲ་བྱས་ཏེ། ད་གང་ཅི་དེ་འདྲ་ཅིག་བྱས་ནས་ཨ་ནི་རྗེ་རིན་པོ་ཆེ་གིས་ད་འདི། ལགས་སོ་ཟབ་མོ་དབུ་མའི་ལྟ་བ་འདི་འོ་མ་རྩ་འཇུག་གི་རྣམ་བཤད་དེ་ཚོ་ཡང་སྒྲ་སོར་བཞག་བྱས་ནས་འབྲི་མཁན་དེ་ཁོང་རང་ཆགས་བསྡད་པ་རེད། དེ་མ་གཏོགས་ཡང་གོང་རི་རྒྱལ་མཚན་བཟང་པོ་ཟེར་ཡང་འདྲ་སེ་ར་ཀུན་མཁྱེན་པ་ཟེར་དེ་ཚོ་གིས་ལགས་སོ་ཡང་སྟོང་ཉིད་མ་ཡིན་དགག་གི་ཕྱོགས་ལ་ཡང་དགོངས་པ་བཞེས་ནས་དེ་འདྲ་ཅིག་གསུང་མཁན་ཡོད་རེད། རྗེ་རིན་པོ་ཆེ་གསུང་ག་སློབ་མ་རྣམས་ལ། ཁོང་ཚོ་ག་རེ་གསུང་གི་རེད་ཟེར་ན་རྗེ་རིན་པོ་ཆེ་གིས་དེ་ག་གསུང་གི་འདུག་ཟེར་གི་ཡོད་རེད་ཁོང་ཚོ་གིས་ཡང་། དེ་ཡིན་གྱི་རེད་བ། རྗེ་རིན་པོ་ཆེ་གིས་མེད་དགག་དགོངས་ཚུལ་གསུང་གི་ཡོད་རེད། མ་ཡིན་དགག་དགོངས་ཚུལ་གསུང་གི་ཡོད་ཀྱི་རེད་དྲན། འོ་དེ། འོ་དེ་ཅི་རེད་ཡིན་ན་ད་རྗེ་རིན་བདག་ཉིད་ཆེན་པོའི་གཙོ་བོ་ད་དབུ་མའི་ལྟ་བཤད། དབུ་མའི་རྣམ་བཤད་ཆེན་པོ་ལྔ་རེད་བ། འོ་དེ་གཞི་བཞག་བྱས་ནས་འགྲོ་ནས་གཙོ་བོ་ད་ཀྱི་དབུ་མའི་ལྟ་བ་དེ་ད་མགོན་པོ་ཀླུ་སྒྲུབ་ཡབ་སྲས་ལ་གཏུགས་དགོས་ཡ་དེ་གལ་ཆེན་པོ་རེད་བ། འོ་ད་འདུག་སེ་བྱས་བཞག་རེད། འོ་དེ་འདྲས་བྱས་ནས་ཨ་ནི་ཅི། དགོངས་པ་རྗེ་དགོངས་པ་གཞན་དུ་འགྲེལ་མཁན་དེ་ཚོ་ལ་མཁས་གྲུབ་རྗེ་གིས་ཏོག་ཙམ་བཀའ་བཀྱོན་གནང་བསྡད་ཤོག་རྟག་པ་རེ་བཞིན། དགག་པ་འདྲ་དེ་འདྲ་བརྒྱབ་ནས། མཁས་གྲུབ་རྗེ་དེ། ད་ང་ཚོ་འཇིག་རྟེན་ཕལ་པ་ན་བྱས་ན་ཞལ་ཚ་པོ་རེད་དོ། འོ་དེ་བྱས། ཨ་ནི་རྗེ་རིན་པོ་ཆེ་གིས་རྒྱབ་རྩ་ཞུ་བའི་བྱེད་ཀྱི་ཡོད་ཀྱི་རེད་ད། དེ་བྱས་དུས་དེ་བརླག་གི་ཡོད་ཀྱི་མ་རེད་ད། འོ་ལགས་སོ་དེ་འདྲས་བྱས་ནས། ཨ་ནི་ད་རྗེ་རིན་པོ་ཆེ་དགོངས་པ་རྫོགས་ཚར་ནས་ད་རྒྱལ་ཚབ་དར་མ་རིན་ཆེན་དེ་ད་དགའ་ལྡན་ཁྲི་པ་རེད་བ། ད་དེ་ཁྲི་རབས་གསུམ་པ་དེ་ད་ཁོང་རང་འཁེལ་བསྡད་པ་རེད་ད། ག་རེ་ཟེར་ན་རྗེ་རིན་པོ་ཆེ་ལ་འཇམ་དཔལ་དབྱངས་ཀྱིས་ད་ཁྱེད་རང་ད་ལྟ་དོན་དག་མདོ་སྨད་པ་རེད་བ། ཨ་མདོ་རེད་བ། ད་ཁྱེད་རང་གི་ཚབ་དེ་ནས་མར་གཙང་པ་རྐྱང་རྐྱང་གཅིག་གིས་འདོན་འོང་གི་འདུག་ཟེར་ལབ་རེད། གསུངས་རེད། གཙང་པ། འཇམ་དབྱངས་གཙང་པ་70་ཟེར་བ། འོ་དེ། མི་སྒེར་ག་རེ་ཡིན་ན་བློ་གྲོས་བརྟན་པ་མ་རེད་པས། ཁྲི་བློ་གྲོས་བརྟན་པ་འོ་དེའི་བར་དུ་གཙང་པ་རྐྱང་རྐྱང་གཅིག་གིས་འདོན་ཡོང་རེད། འོ་དེ་འཇམ་དབྱངས་གཙང་པ་70་འོ་དེ་བྱེད་དུས་ནི་ཁྲི་རབས་གསུམ་པ་དེ་མཁས་གྲུབ་རེད་བསྡད་ཡོད་རེད་ད། ད་དེ་སྐད་དེ་ལུང་བསྟན་ཡོད་དེ་དུས་ནི་རྒྱལ་ཚབ་རིན་པོ་ཆེ་ཁྲི་ཟུར་བྱས། དེ་བྱེད་དུས་ནི་རྒྱལ་ཚབ་རིན་པོ་ཆེ་གཞི་ནས་ཕ་ཡུལ་ལ་ཕེབས་པ་རེད། འོ་ད་དེ་དུས་ནི་གཙང་ལ་ཅིག་ཕེབས་པ་རེད་ཟེར་བ་གནས་རྙིང་། གཙང་གནས་རྙིང་ལ་ཕེབས། སྤྱིར་བཏང་མའི་རྒྱལ་ཚབ་རིན་པོ་ཆེ་དེའང་དཔེ་མི་སྲིད་པ་བློ་སྟོབས་ཆེན་པོ་ཡོད་མཁན་ཅིག་རེད་འདུག་ཕ་ཡུལ་ནས། ཕ་ཡུལ་ནས་ཆུང་ཆུང་སྒང་ནས་དེ་ལབ་དགོས་རེད་ཟེར་སྤུ་གུ་སྒང་ནས། འོ་ད་ང་། མི་སྐྱ་བྱས་ན་ནི་གནས་རྙིང་གི་ལུང་པ་འདི་ནང་ན་ཕྱུག་པོ་ང་ཡིན་ཟེར་མཁན་ཅིག་བྱེད་ཀྱི་ཡིན་ཟེར། འོ་གྲྭ་པ་བྱས་པ་ཡིན་ན་ནི་འོ་ད་མཁས་པ་ང་ཡིན་ཟེར་མཁན་ཅིག་བྱས་ནས་མ་གཏོགས་དེ་ག་པ་བ་ང་ཁྱོད་བསྡད་མིན་ཟེར་ན་ཆུང་ཆུང་སྒང་ནས་དེ་འདྲ་བཤད་དེར་ཟེར། དེ་ག་པ་བ་ཁྱོད་བསྡད་མིན་ཟེར། འོ་ད་དེ་འདྲ་གསུངས་བསྡད་མཁན་ཅིག་ཡོད་རེད། ད་དེ་འདྲ་བྱས་ནས་བྱས་ཙང་གི་ཨ་ནི་གནས་རྙིང་ཁོང་རང་གི་ཕ་ཡུལ་ལ་ཕེབས་ར། ཨ་ནི་ཆོས་ཡུལ་དགོན་དེ་ད་གནས་རྙིང་གྲྭ་ཚང་དེ་རེད་བ། ཁ་སང་རྗེ་རིན་པོ་ཆེ་གྲྭ་སྐོར་གནང་འདུག་འོ་དེ་ལ་ཕེབས་ཨ་ནི་ཆོས་མང་པོ་གསུངས་རེད། དེ་སྐབས་ལ་རྗེ་དགེ་འདུན་གྲུབ་པ་ཕེབས་རེད། རྗེ་ཤེས་རབ་སེང་གེ་ཕེབས་རེད། ཁོང་ཚོ་སོགས་དངོས་སློབ་རྒན་པ་མང་པོ་གདན་འཛོམས་དེ་བྱས། འོ་འདུག་སེ་བྱས་དེ་ནས་མཁས་གྲུབ་རྗེ་ལ་དེ་ནས་རིན་པོ་ཆེ་གིས་བཀའ་གནང་བཞིན་འདུག་བ། ད་དགའ་ལྡན་ཁྲི་པ་བྱེད་དགོས་རེད་ཟེར་ལ། ཨ་ནི་མཁས་གྲུབ་རིན་པོ་ཆེ་གིས་དེ་ནས་ཁས་བླངས། ཡིན་ན་ལས་སླ་པོ་ཡོད་མ་རེད། ད་དེ་དུས་ག་ལ་ཟེར་ད་དེ་དུས་རྗེ་རིན་པོ་ཆེ་དགོངས་པ་རྫོགས་ཚར་འདི་ག་རང་རེད་ཚར་རེད། དེ་ནས་ཟིན་བྲིས་དེ་ཚོ་ཆགས་བསྡད་ཡོད་རེད། སེ་ར་འབྲས་སྤུངས་དེ་ཚོ་ཆགས་ནས་ཨོ་ཙི་རྒྱ་ཆེན་པོ་ཆགས་བསྡད་ཡོད་རེད། འབྲས་སྤུངས་ནས་འཇམ་དབྱངས་ཆོས་སྡེ་དེ་མཁས་གྲུབ་རྗེ་གི་བཀའ་ཆོས་ཏོག་ཙམ་གནང་བསྡད་ས་གཅིག་རེད་བསྡད་ཡོད་རེད། སེ་ར་ནས་གུང་རུ་རྒྱལ་མཚན་བཟང་པོ་ཟེར་མཁན་དེ་མཁས་གྲུབ་རྗེ་གི་བཀའ་ཆོས་གནང་བསྡད་ས་གཅིག་རེད་བསྡད་ཡོད་རེད། ཏིས་ཏིས། ཇི་ལྟར་དེ་ཚོ་གང་གིས་ཁས་བླངས་དགོས་རེད་བ། དེ་འདི་དེ་རྒྱལ་ཚབ་རིན་པོ་ཆེ་གིས་དེ་ནས་མར་མཁས་གྲུབ་རིན་པོ་ཆེ་དབུས་ལ་མར་ཁྲིད་འོང་དུས་དང་པོ་འབྲས་སྤུངས་ལ་ཁྲིད་སོང་རེད་ཟེར་ནས། འབྲས་སྤུངས་ལ་ཕར་ར་སྤྲོད་འདྲ་བྱས་ཅིག་འབྲས་སྤུངས་ལ་ཁྲིད་བྱས་དེ་དེ། ཨ་ནི་འབྲས་སྤུངས་ཀྱི་འཇམ་དབྱངས་ཆོས་རྗེ་གི་སློབ་མ་དེ་ཚོ་གིས་ཨ་ནི། ལ་རེད་ཟེར། ད་རྒྱལ་ཚབ་རིན་པོ་ཆེ་ད་དཀོན་མཆོག་མགོན་པོའི་རེད་བ། རྗེ་རིན་པོ་ཆེ་གི་སློབ་མ་རྒན་པ་རེད། གང་ག་པའི་དངོས་སློབ་གང་གི་བླ་མ་རེད། རྒྱལ་ཚབ་རིན་པོ་ཆེ་རེད། འདུལ་འཛིན་དེ་རིན་ཆེན་རྒྱལ་མཚན། གནས་བརྟན་རིན་ཆེན་རྒྱལ་མཚན་སོང་སྟེ། དེ་ཡིན་དུས་དེ་ནས་ཁོང་དེ་བྱས་ནོ། ཨ་ནི་འཇམ་དབྱངས་ཆོས་རྗེའི་སློབ་མ་དེ་ཚོ་གིས་ཞུས་འདུག་བ། ད་དེ་མཉམ་དུ་ནི་མཁས་གྲུབ་རིན་པོ་ཆེ་ཁྲིད་འོང་དགོས་ས་རེད། ད་ག་འདྲ་བྱེད་དགོས་རེད། ད་རྒྱལ་ཚབ་རིན་པོ་ཆེ་འདི་གསུང་ཆོས་ཞུ་ཆོག་གི་རེད་བ་ཟེར། ད་མཁས་གྲུབ་རིན་པོ་ཆེ་ག་འདྲ་བྱེད་དགོས་རེད། ད་ང་ཚོ་ངོས་ལེན་བྱེད་དགོས་རེད་བྱེད་དགོས་མ་རེད་ཟེར་ནས་ཞུས་རེད་ཟེར་རེད། འོ་ད་ཁྱེད་རང་ཚོ་ག་རེ་བྱས་ན་ཁྱེད་རང་ཚོ་རེད་ཟེར་འཇམ་དབྱངས་ཆོས་རྗེ་གིས། འོ་ང་ནི་ད་མཁས་གྲུབ་ཐམས་ཅད་མཁྱེན་པ་དེ་ཞབས་སྤྱི་བོར་ལེན་གྱི་ཡིན་ཟེར། འོ་དེ་འདྲས་གསུངས་རེད་ཟེར། འོ་དེ་ནས་དཔེ་འབྲས་སྤུངས་ནས་དགེ་འདུན་མང་པོ་དེ་ནས་སེར་ཕྲེང་དེ་ཚོ་བྱས་ནས་ཞི་བ་ཅིག་གྲ་སྒྲིག་ཞི་བ་བྱས། འབྲས་སྤུངས་ལ་གདན་འདྲེན་ཞུས། འབྲས་སྤུངས་ལ་ཁྲིམས་ཏོག་ཙམ་ཡ་ཁྲི་འདོན་འདྲ་བོ་བྱས། དེ་ནས་སེ་ར་ལ་ཁྲིད་སོང་རེད། སེ་ར་གུང་རུ་རྒྱལ་མཚན་བཟང་པོ་ཡོད་རེད། གུང་རུ་རྒྱལ་མཚན་བཟང་པོ་བ་ད་ཅིག་ཁས་བླངས་འདུག་བ། ཁས་བླངས། ཨ་ནི་དེ་དཔེ་ཆ་ཁ་ཤས་ནང་ལ་གུང་རུ་རྒྱལ་མཚན་བཟང་པོ་གིས་དཔལ་ལྡན་ས་སྐྱོང་མ་གི་ལུང་ཞུས་རེད་ཟེར་ཡ་ཡོད་རེད། འོ་དེ་འདྲ་བྱས་ཡོད་རེད་ད། འོ་དེ་ནས་དགའ་ལྡན་ལ་ཡང་ཁྲིད་ནས་དེ་ནས་ཁྲུས་གསོལ་བྱས། འོ་ད་ཐུགས་སུ་བྱས། ཨ་ནི་རྒྱལ་ཚབ་རིན་པོ་ཆེ་ཁོང་རང་དེ་ན་རྒྱལ་ཁང་རྩེ་ཟེར་ན་ཨ་ནི་མི་ཅིག་རི་ཁྲོད་ཅིག་ཡི་གེ་དགའ་ལྡན་ཉེ་འགྲམ་དགའ་ལྡན་རང་ལ་རེད་རེད་རྒྱུ། འོ་དེ་ལ་བཞུགས་འདུག་འོ་ད་ཐུགས་སུ་དེ་ལོ་རྒྱུས་དེ་འདྲ་ཅིག་བྱས། ད་མང་པོ་མི་ཞུ། ད་ངས་དེ་ཡང་འཕྲོས་སོང་ན་ང་རང་ཚོ་དེ་ནས་ཕར་འཕྲོས་ཕར་འཕྲོས་འགྲོ་གི་རེད། ད་འདི་མར་ཤར་ཤར་མ་འགྲོ་ནས་ཚར་ཚར་མ་རེད། འོ་ད་དེ་ལོ་རྒྱུས་དེ་ཡང་དེ་ཞུས་ན་ཡག་པོ་འདུག་དྲན་སོང་། ད་གང་ཅི་རྗེ་ཡབ་སྲས་ཀྱི་སྤྱི་བཏང་འདི་ཁྱད་མཚར་པོ་རེད། ད་ངས་ཅིག་བཤད་བཤད་ན་དེ་གལ་ཡོད་ས་མ་རེད། དེ་ཡང་ནི་རྒྱལ་ཚབ་མཁས་གྲུབ་གཉིས་དེ་རྗེ་རིན་པོ་ཆེ་མཇལ་ས་དེ་ཚོ་དེ་ག་ཁ་རྒྱུན་མང་པོ་ཞིག་བཤད་ཀྱི་ཡོད་རེད། ད་དེ་ཡི་གེ་ནང་དཔེ་ཆ་ནང་ཆུད་མི་འདུག་ད་དེ་དཔེ་ག་ས་ག་ལ་བཤད་ཀྱི་ཡོད་རེད། ད་ཡིན་ན་དེ་ཚོ་ཅིག་སྙན་པོ་འདྲ་ཅིག་ཡོད་རེད། ད་དེ་ང་ཚོ་ཕ་ཡུལ་ནས་ངའི་ཨ་མ་དེ་གིས་ཅིག་བཤད་ཡིན། ད་དེ་ཨ་མ་མོ་རང་ལྷ་ས་ལ་བསྡད་ནས་ལྷ་ས་ག་རི་དགོན་པ་གི་ཨ་ནེ་རེད་ད་མོ། དེ་ནས་མར་ཕ་ཡུལ་ལ་མར་ཡོང་། དེ་ནས་སྐྱ་ས་ལ་བབས་སོང་། དེ་ལྟར་མོ་གིས་དེ་ནས་ཅིག་ཕྱག་ལས་དགོས་ལས་མང་པོ་ཞེ་པོ་བཤད་རྒྱུ་རེད། ད་ལྷ་ས་ལ་རྒྱུན་རིང་པོ་བསྡད་རེད་བ། གསུང་ཆོས་ཞེ་པོ་ཞུས་འདུག་བ། འོ་ད་དེ་འདྲ་བྱས་དེ་མོས་དེ་འདྲ་བཤད་དེ་རེད། ང་ལ་དེ་ལོ་རྒྱུས་ནང་བཞིན་ཁོང་གཉིས་རྒྱལ་ཚབ་མཁས་གྲུབ་གཉིས་རྗེ་རིན་པོ་ཆེ་རྩོད་པ་རྒྱག་འགྲོ་རེད་ཟེར། དགའ་ལྡན་མཉམ་དུ་ཡོད་དུས་ཟེར་ནས་བཤད་འདུག་རྩོད་པ་རྒྱག་འགྲོ། འགྲོ་ནས་དགའ་ལྡན་ཞུས་ནས་ཡང་འགྲོ་དུས་ག་ལ་མི་ཚང་གཅིག་ནང་གནས་ཚང་གཡར་བ་ཟེར། གནས་ཚང་གཡར་ནས་ཨ་ནི་དེ་ལ་ཨ་མ་གཅིག་མཛོ་མོ་བཞོ་མཁན་ཅིག་ཡོད་རེད། ནས་དེས་སྐད་ཆ་དྲིས་ཟེར། ཁྱེད་རང་གཉིས་སྐུ་ཞབས་གཉིས་དགའ་ལྡན་ལ་ག་རེ་བྱེད་པ་ཕེབས་ཡིན་ཟེར། ང་གཉིས་རྗེ་ཙོང་ཁ་པ་ལ་རྩོད་རྒྱག་མཁན་ཡིན་ཟེར་ལབ་རེད་ཟེར། འོ་ད་རྒན་མོ་མ་ལངས་འོང་གོ། ཁྱེད་རང་གཉིས་རྗེ་ཙོང་ཁ་པ་ཁྱོན་ནས་ལབ་ཀྱི་མ་རེད་ཟེར་ལབ་རེད་ཟེར། མ་གཞི་ཁྱེད་རང་གཉིས་དེ་བ་ཇོ་གི་སྨྱོ་བ་གི་མགོ་གཞུག་ཧ་གོ་མེད་པ་ཟེར་ལབ་རེད་ཟེར། ག་འདྲས་ཟེར། ཁོ་རང་གཉིས་མགོ་གཡུག་དང་དེ་འདྲས་ག་ཟེར་ལབ་དེ། ཨ་ནི་མཛོ་མོ་དེ་གི་སྨྱོ་བ་གི་གཏོང་འདུག་ཡ་སྨྱོ་བ་འདི་གི་མགོ་ག་རེ་རེད་ལབ་རེད་ཟེར། ཞུས་རེད་ཟེར། ད་ཁོང་གཉིས་ཀྱིས་དང་པོ་མར་ཐོན་ཡོང་རྒྱུ་གི་རྩེད་མོ་བྱས་པ་རེད། དེ་མགོ་རེད་ལབ་ན་ནི་འོག་ལ་འཁེལ་འགྲོ་རེད་བ། ད་གཞུག་གཞུག་ཐོན་རྒྱུ་དེ་མགོ་རེད་ལབ་ན་ནི་དེ་གཞུག་གུ་འདི་ཐོན་ར། དེ་བྱེད་དུས་ག་ལ་ད་སུ་ཡིན་ན་ཁྱེད་ནི་ཧ་མ་ལན་མ་དེ་རེད་ཟེར། ད་དེ་འདྲ་བཤད་དེ་ད་དེ་ནི་རྒན་མོ་ལྷུང་ཡང་། དེ་ལྟར་ལ་རེད་ཟེར། ད་ཨ་མ་དེ་ད་ཁྱེད་རང་གཉིས་རྩོད་རྒྱག་ས་མ་རེད། ད་དང་པོ་ནས་ཕར་མགོ་བཏགས་ཞུས་ན་ཡག་གི་རེད་ཟེར། ད་དེ་འདྲ་ཅིག་སྨྱོ་བ་མགོ་གཞུག་ཧ་མ་གོ་ནས་རྩོད་ག་རྒྱག་རྒྱུ་རེད་ཟེར་ལ་རེད་ཟེར། དེ་ཁོ་གཉིས་ཏོག་ཙམ་ད་དེ་དཔལ་ལྡན་ལྷ་མོའི་སྤྲུལ་པ་འདྲ་བོ་ཅིག་རེད་ལབ་གི་འདུག་ཨོ་དེ་འདྲ་ཅིག་རེད་ནས་ནི་དེ་འདྲ་བྱས་སོང་རེད་ཟེར་ཡ་འདུག་དེ་ནས་དགའ་ལྡན་ལ་ཕྱིན་ནས་ནི་ཁོ་གཉིས་ཀྱིས་སོང་། རྗེ་རིན་པོ་ཆེའི་གཟིམ་ཤག་ནང་ལ་ནི་བཞག་དབུ་ཞྭ་དེ་གིས་ཁྱོན་ནས་མ་ཕུད། མ་ཕུད་པ་བྱས་ཁ་ཐུག་ལ་འཛུལ་རྒྱུ་བྱས། ཨོ་དེ་འདྲ་བྱས་རེད། ཨ་ནི་དང་པོ་སུ་ཡིན་ན་གཅིག་འཛུལ་ནས་དེ་བྱས་ཏེ་གཡས་གཡོན་དུ་བ་ཅིག་ལ་གཟིམ་སྒོ་གི་གཡས་གཡོན་དུ་བ་ཅིག་ལ་ཅིག་ག་རེ་སྐེ་ས་འདྲ་བོ་ཅིག་མེད་འགྲོ་ལྕགས་འགུག་འགུག་འདྲ་བྱེད་ས་རེད། དེ་ག་ལ་ཞྭ་མོ་དེ་ཐོགས། ཞྭ་མོ་དེ་དེ་ལ་བུད་སོང་འདུག་བ། ད་གཞུག་གུ་ཡོང་གི་འདུག་མཁན་དེ་ག་ཡ་ད་གི་ང་གཉིས་གུས་ཞབས་ཁྱོན་ནས་མི་བྱེད་དེ་ཞྭ་མོ་མི་ཕུད་ཅིག་ཅིག་ཁོ་ཕུད་དེ་ཟེར་ནས་ཁོ་རང་གིས་ཕུད་ཚར་སོང་ཟེར། ཨ་ནི་གི་གཞུག་གུ་དེ་གི་ཞྭ་མོ་ཕུད་རེད་ཟེར། འོ་དེ་ནས་ཡར་ལ་སོང་། ཨ་ནི་རྩོད་རྒྱག་ཡོད་ན་ག་ཡོད་དེ་གཟི་བརྗིད་འདྲ་ཅིག་གིས་མ་བཟོད་ནས། འོ་དེ་འདྲ་བྱས་ནས། འོ་དེ་འདྲ་བྱས་ནས་ཡར་མཉམ་དུ་བསྡད་བསྡད། ཨ་ནི་རྗེ་རིན་པོ་ཆེ་གི་འདུག་སེ་ཡར་སྡོད་སྡོད་ལ། གཡས་གཡོན་ནས་གཅིག་གཡས་ལ་བཞུགས། གཅིག་གཡོན་ལ་བཞུགས། ཨ་ནི་དེ་ཞབས་ཕྱི་དེ་ཚོ་གི་གསོལ་ཇ་དེ་ཚོ་ཕུལ། ཨ་ནི་དེ་འདྲ་བྱས། ཨ་ནི་བགྲོ་གླེང་མང་པོ་བྱས། དེ་འདྲ་བྱས་ཡོད་རེད་ཟེར། དེ་འདྲ་ལབ་འདུག་དེ་ནས་ད་གསོལ་ཇ་དེ་ཡར་བཀྱག་འདོད་ནས་ང་རང་ཚོ་སུ་ཡིན་ན་ད་ད་རེས་བྱམས་ཆོས་ཀྱི་སྐུ་ཞུ་ཟེར་རྗེ་རིན་པོ་ཆེ་གིས་གསུངས་རེད་ཟེར། ཨ་ནི་ཁོང་ཚོ་གཅིག་གཅིག་ནི་གཅིག་ཡིན། གཅིག་གཅིག་གཅིག་ཡིན་ཟེར། བྱམས་ཆོས་ཆོས་ནི་མ་དབུ་སྐུལ་རྒྱག་རོགས་མ་བྱེད་རེད་ཟེར། ཨ་ནི་དེ་ལ་དེ་གསོལ་ཇ་ཞུ་མཁན་དེ་ནང་ལ་དམ་ཅན་ཆོས་རྒྱལ་གྱི་སྤྲུལ་པ་ཅིག་ཡོད་ཟེར་བ། འོ་དེ་གི་དེ་ནི་གངས་ཅན་ཤིང་རྟའི་སྲོལ་འབྱེད་ཙོང་ཁ་པ། མངོན་རྟོགས་རིགས་པའི་དབང་ཕྱུག་རྒྱལ་ཚབ་རྗེ། མདོ་སྔགས་བསྟན་པའི་བདག་པོ་མཁས་གྲུབ་རྗེ། རྒྱལ་བ་ཡབ་སྲས་གསུམ་ལ་མཆོད་པ་འབུལ་ཟེར་ལབ་པ་རེད། དེ་ཕུལ་རེད། ཨ་ནི་དེ་དུས་སྐབས་ལ་ཁོ་རང་ཉིད་རྗེ་རིན་པོ་ཆེ་གི་སྲས་ཀྱི་ཐུ་བོ་རེད་འགྲོ་ཡ་གི་རྟེན་འབྲེལ་འདྲ་བོ་དེ་འགྲིག་པ་རེད་ཟེར་བ་དེ་ཨ་མ་ཡིས་དེ་བཤད་ད། དེ་རེད་མི་འདུག་ད་དེ་གངས་ཅན་ཤིང་རྟའི་སྲོལ་འབྱེད་ཙོང་ཁ་པ་ཟེར་ཡ་དེ་སྟོད་ལུང་། སྟོད་ལུང་ཆུ་བཟང་གི་དགོན་པ་འདི་ངས་དེ་ཤེས་རབ་འབྱུང་གནས་སྟོད་ལུང་ཤེས་བཟང་བ་ཟེར་ཡོད་རེད་བ། འོ་དེ་གི་གསུངས་ནས། རྗེ་རིན་པོ་ཆེ་དངོས་སློབ་ད་རེད། ཡང་དེ་ག་ལ་འབྲས་སྤུངས་ལ་རྒན་རྒྱལ་མཚན་སེང་གེ་ཟེར་ང་ཚོ་ཕ་ཡུལ་གཅིག་པ་རྒན་ཡག་པོ་ཅིག་ཡོད་རེད། ཡང་ཁོང་རྣམ་པས་ཅི་བཤད་ཀྱི་འདུག་ད་ཁོ་གཉིས་མི་ནི་སྒོ་ཐེམ་ཁ་ནས་ཡར་འགྲོ་དུས་གང་ན། ཨ་ནི་རྗེ་རིན་པོ་ཆེ་གི་དེ་གཟིམ་ཤག་དེ་ཞལ་ལག་དེ་རྦད་དེ་ཁོར་ཕར་ཕྱིན། ཤེལ་སྒོ་ནང་གི་ཕར་ཕྱིན་ཤོག་ཟེར་བ། དེ་ནས་གང་དེ་ལ་གནམ་གདན་དེ་ཅིག་ཆུ་གི་རི་མོ་ཡོད་མཁན་ཅིག་ཡོད་ཟེར་བ། ཉ་དང་དེ་ཚོ་གི་རི་མོ་ཡོད་མཁན་གནམ་གདན་ཅིག་དེ་གནམ་གདན་དེ་གི་འོད་འདྲ་བོ་དེ་གཟུགས་བརྙན་དེ་མི་གི་ཞལ་ལག་ཁ་ལ་མར་བཞག་དེ་རེད་ཟེར། དེ་ནས་ཁོ་གཉིས་འདུག་ཟེར་མི་སྒོ་ཕྱི་ལོགས་ནས་ཡར་ལྟ་དུས་ག་ལ་ཆུ་མཚོ་རེད་འདུག་ཟེར་དྲན་འདུག་བ། ནས་ཡས་ཀྱི་མཚོ་གི་ཆུ་ཡི་རི་མོ་དེ་མར་བཞག་དེ་རེད་བ། དེ་ནས་ཁོ་གཉིས་ཀྱིས་གཅིག་གཅིག་ད་ག་རེ་བྱེད་དགོས་རེད། ག་རེ་བྱེད་དགོས་རེད་དུས་ག་ལ། དེ་ནས་རྒྱལ་ཚབ་རྗེ་གིས་ལབ་རེད་ཟེར། མ་རེད། དེ་འདྲ་མ་རེད། ངས་བལྟ་དགོས། ཆུ་ཨེ་རེད་མི་རེད་ངས་བལྟ་དགོས་ལབ་ནས་ཕྲེང་བ་དེ་ཚུར་སྐེད་པ་ཁ་ནས་ཚུར་ལེན་ནས་འདུག་སེ་ཕར་གྱི་གཡུག་རེད་ཟེར། ད་ཕྲེང་བ་ཆུ་ཡིན་ན་མར་དེད་འགྲོ་རེད་བ། ཕྲེང་བ་དེ་ཕར་གཡུག་དུས་ག་ལ་ཧྲ་ཟེར་ནས་རེ་ད་ཤོར། རྗེ་རིན་པོ་ཆེ་གི་གདན་ཁྲི་འོག་དེ་ནས་ཡར་འཛུལ་ཐོན་རེད། ཨོ་དེ་བཤད་ཀྱི་འདུག་ཡང་རྒན་ནོན་པའི་འདྲ་བ་དེ་དེ་རེད། ད་གང་དེ་ཚོ་ད་ཁ་དཔེ་རེད་ཡ། དེ་ནས་ཀུན་མཁྱེན་རོང་ཁྲི་དང་ཨ་ལ་སོགས་མཁས་གྲུབ་རྗེ་ནས་རྩོད་རྒྱབ། ཀུན་མཁྱེན་རོང་ཁྲི་པ་བྲོས་འགྲོ་ས་འདྲ་བོ་དང་ད་དེ་འདྲ་མང་པོ་ཞེ་པོ་ཅིག་བཤད་རྒྱུ་རེད་ཁ་དཔེ། དེ་ཚོ་ད་ཏག་ཏག་ཅིག་བསྡད་ཡོང་ས་མ་རེད་ད། ཡིན་ན་ད་ཅིག་དང་པོ་བརྗོད་གཞི་ནང་དུ་རྒྱལ་མཚན་རིན་པོ་ཆེ་དང་པོ་ཕེབས་འོང་དུས་རྩོད་པ་རྒྱབ་ནས་ཅིག་བྱས་དེ་རེད་བ། དབུ་ཞྭ་མ་ཕུད་ས་དེ་འདྲ་འདུག་བ། འོ་དེ་འདྲའི་ནང་བཞིན་ཡིན་ས་རེད། བརྗོད་གཞི་འདྲ་བོ་དེ། འོ་དེ་འདྲ་བྱུང་བ་དེ་ཤོད་ས་རེད། འོ་ད་དེ་ང་རང་ཚོ་ད་འདི་དཔེ་ཆ་ནང་ལ་ཡོད་མ་རེད་དེ། ད་དེ་རང་ཚོ་དེ་འདྲ་བཤད་གི་རེད། ད་ཅིག་ཁ་དཔེ་ན་ཅིག་ག་འདྲ་ཡིན་ན། འོ་ཡ་ད་དེ་བྱས་དེ་ནས་རྩ་ཤེའི་རྣམ་བཤད་ཆེན་པོ་མཛད། ད་དེ་ནས་མར་ཤར་རྒྱག་འགྲོ་གིན་འདུག་ད་དེ་ཡི་ཚེ་རྒྱ་ནག་གི་རྒྱལ་པོ་འོ་རེད། ད་འདི་རྗེ་རིན་པོ་ཆེ་ད་སྐབས་དེ་ལ་དཔེ་མཚན་སྙན་གྲགས་ཆེན་པོ་ཞེ་པོ་ཅིག་བྱས་འདུག་ནས་རྒྱ་ནག་གི་རྒྱལ་པོས་ད་གདན་འདྲེན་ཞུས་དབུ་ལ་རེད་བ་ད། འོ་དེ་ཡི་ཚེ་རྒྱ་ནག་གི་རྒྱལ་པོ་ཏཱ་མིང་གིས་ཟེར་བླ་མ་འདི་ལ་དད་པ་ཆེན་པོས་ལུང་དང་རྣམ་འབྱེད་དཔག་ཏུ་མེད་པའི་འབུལ་སྐྱེལ་དང་། རྒྱ་ཡུལ་དུ་བསོད་ནམས་ཀྱི་ཞིང་དང་སྐྱེ་བོ་མཐའ་དག་ལ་དམ་པའི་ཆོས་ཀྱི་བཀའ་དྲིན་མཛད་པའི་སླད་དུ་སྤྱན་འདྲེན་པའི་གསོལ་བ་ནན་ཆེར་འདེབས་པ་ལ་ཟེར། ཨ་ནི་གསེར་ཡིག་པ། ལ་སོགས་ཏཱ་ཞིང་བཞི། ཏཱ་ཞིང་ཟེར་ཡ་དེ་ད་གོ་ས་གི་མིང་འདྲ་ཅིག་ཡིན་ས་རེད། ཕོ་ཉ་བ། འོ་དེ་ནས་བཞི་ཡི་མགོ་བྱས། གོ་ས་བ་གི་མི་བཞི་ཡོད་ས་རེད། དེའི་མགོ་བྱས་བརྒྱ་ཕྲག་མང་པོ་མངགས་བྱུང་བ་ལ། དོ་སྣང་ཞེ་པོ་བྱས་འདུག་དེ་དུས། འོ་དང་པོ་ཅུང་ཟད་དབེན་པ་འདྲར་མངོན་བྱུང་བ་བཞུགས་ཏེ་ཟེར། གསེར་ཡིག་པ་རྣམས་མཇལ་དུ་མ་གནང་ཟེར། ཇི་ལྟར་དེ་དུས་ག་ལ་དེ་ར་རྣམ་ཐར་གཞན་དག་ནང་ལ་ཡོད་རེད། ད་རྗེ་རིན་པོ་ཆེ་ཁོང་རང་གི་མཆན་དེ་འདུག་བ། སྔོན་ཆད་ཀྱི། ཨ་ནི་སློབ་མ་དེ་ཚོ་ལ་གསུངས་འདུག་ཁྱེད་རང་ཚོ་ད་སོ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 འི་དཔེ་ཆ་གཟིགས་ཡག་དང་ཐུགས་དམ་ཉམས་བཞེས་གནང་ཡག་དེ་ཚོ་བྱས། སེ་ར་མཆོད་རྟེན་ལ་བཞུགས་ཏེ། ཨ་ནི་ང་དང་དགེ་ཕྲུག་ཁ་ཤས་ཀྱིས་ཡི་གེ་སེ་ར་གི་ར་ཁ་བྲག་གི་ཕྱོགས་དེ་ལ་འགྲོ་ན་མ་གཏོགས་རེད་མི་འདུག་གསུངས་ན། ཨ་ནི་ཡི་གེ་ལ་ཡ་ག་ཟེར་ད་ཅིག་བྲོས་བྱོལ་གྱི་བཟོ་འདྲ་བྱས་ནས་ཕེབས་སོང་ར་བ། འོ་དེ་ཡིན་ཙང་དང་པོ་ནས་ཁོ་རང་མཇལ་ཁ་བཏང་ཉེན་འགྲོ་གི་མི་འདུག་བ། ད་དེང་སང་འཇིག་རྟེན་ཁ་དཔེ།